དེ་རྩ་བའི་ད་གུང་ཐང་རིན་པོ་ཆེ་སྐུ་ཕྲེང་དྲུག་པ་གི་མཛད་རྗེས་དེ་ད་གོང་དུ་བཀའ་སློབ་ལགས་ཀྱིས་གསུངས་པ་བཞིན་དུ་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་གུང་ཐང་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཕྱོགས་མང་པོ་ནས་དོ་སྣང་གནང་དགོས་པའི་གནས་སྟངས་དེ་ཆགས་ཡོད་རེད། དེ་ནང་བཞིན་གྱི་ད་གུང་ཐང་རིན་པོ་ཆེ་གི་མཛད་པ་འཕྲིན་ལས་ད་རྒྱ་ཆེན་པོ་ཞེ་པོ་ཅིག་ཆོས་ཕྱོགས་ནས་ཞུ་བ་ཡིན་ན་ང་ཚོ་ད་བླ་མེད་ཀྱི་མཛད་པ་ཟེར་ཏེ་གསུང་གསུམ་ཕྱི་ནང་གསང་བ་གི་ཐོག་ནས་མཛད་པ་རྣམ་ཐར་བྲིས་ཡ་དེ་འདྲའི་ནང་ལ་ལྷག་པར་དུ་དེ་དམ་པའི་ཚུལ་དགུའི་ཡ་མཚན་དང་ལྡན་པའི་ཐོག་ནས་དེ་འདྲའི་བྲིས་གནང་མང་ཡོད་རེད། དེ་ནང་བཞིན་གྱི་ད་གུང་ཐང་རིན་པོ་ཆེ་གནས་བབ་དེ་ད་ང་རང་ཚོ་བོད་ནང་ལོགས་ལ་བོད་ཀྱི་སྤྱི་ཡོངས་ཀྱི་ལོ་རྒྱུས་ཀྱི་གནས་བབ་ཐོག་ལ་བལྟས་པ་ཡིན་ན་ཧ་ཅང་ཉག་ཕྲ་བའི་དུས་ཚོད་ཅིག་ལ་ཆགས་བསྡད་ཡོད་རེད། དེ་ནི་ཁོང་གིས་ད་རླབས་ཆེན་མཛད་པ་འཕྲིན་ལས་ད་ཚུར་བསྡུས་ནས་ཞུ་བ་ཡིན་ན། ད་ང་ཚོ་པཎ་ཆེན་སྐུ་ཕྲེང་10པ་མཆོག་གིས་ད་ཅིག་བོད་མདོ་དབུས་ཁམས་གསུམ་ལ་ཅིག་མཛད་འཕྲིན་གྱི་ཁ་ལོ་སྒྱུར་མཁན་ཅིག་པཎ་ཆེན་སྐུ་ཕྲེང་10པ་ནང་བཞིན་གྱི་ད་ཅིག་ཁ་ཐུག་གི་མཛད་པ་འཕྲིན་ལས་ཀྱི་འཕྲིན་ལས་ཁ་ལོ་བ་འདྲ་བོ་མེད་པ་ཡིན་ན་བརྒྱུད་ནས་ད་བོད་གངས་ཅན་གྱི་ལྗོངས་སུ་རིན་པོ་ཆེ་མཛད་པ་འཕྲིན་ལས་ཀྱི་ཐོག་ལ་ནི་དམིགས་བསལ་གྱི་དོ་སྣང་ཆེན་པོ་ཞིག་སྤྲད་པ་ངོས་འཛིན་ཞུ་ཐུབ་ཡ་ཞིག་ཆགས་ཡོད་འདུག་ཟེར་དེ་ཅིག་ཞུ་ན་བསམ་སོང་། ཨ་ནི་ད་ནང་བཞིན་གྱི་ད་རྒྱ་ལོ་ལགས་ཀྱིས་གསུངས་པ་བཞིན་བཟུང་རེད། ད་དེབ་དེ་འགྲེམས་སྤེལ་བྱེད་དགོས་ཡ་གི་རྒྱུ་མཚན་དེ་ད་ཁོང་གིས་ལྗགས་རྩོམ་གནང་དགོས་ཡ་རྒྱུ་མཚན་དེ་བོད་ཕྱི་ནང་གཉིས་ཀྱི་བདེན་པའི་འབྲེལ་བ་ཡོང་ཐབས་ཀྱི་ཐོག་ནས་ཅིག་ཡིན་གསུངས་འདུག་ད་ནང་བཞིན་དེ་རང་རེད། དེའི་ཐོག་ནས་ད་བོད་ཀྱི་བསྟན་སྲིད་ཀྱི་ཐོག་ལ་ལྷག་བསམ་དང་ད་ནང་བཞིན་གྱི་སྙིང་སྟོབས་བཤད་ཡ་གི་དེ་ཏན་ཏན་གྱི་ཆགས་ཡོད་བསམ་གྱི། དེ་ཡིན་དུས་ད་ང་ཚོ་དམ་པའི་གི་སྐྱེས་བུའི་ཡོན་ཏན་ལ་བརྟེན་ནས་སོ་སོ་དེ་ལ་རྗེས་སུ་འཇུག་ནས་དེའི་གི་ཡོན་ཏན་དེ་སོ་སོ་གི་ཉམས་ལེན་གྱི་ཚུལ་དུ་ལག་བསྟར་བྱེད་དགོས་ཏེ། ད་ང་ཚོ་ཆོས་ཕྱོགས་གཅིག་པུ་མ་རེད། འཇིག་རྟེན་གྱི་ཕྱོགས་ནས་ཡང་དཔེ་ལེགས་པ་མང་པོ་ཞིག་ཡོད་རེད། དེ་ཡིན་དུས་ད་གང་ལྟར་གུང་ཐང་རིན་པོ་ཆེ་གི་ཆོས་སྲིད་ལུགས་གཉིས་ཀྱི་མཛད་དོན་གྱི་འཕྲིན་ལས་ཀྱི་ཐོག་ལ་ད་བོད་གངས་ཅན་ལྗོངས་མདོ་དབུས་ཁམས་གསུམ་གྱི་ཐོག་ལ་ཧ་ཅང་གི་རླབས་པོ་ཆེ་ཞིག་བཞེངས་བཞག་ཡོད་པ་མ་ཟད། ད་མ་འོངས་པ་ཡིན་ན་ང་ཚོ་གི་མིག་དཔེ་ལྟ་ས་རེད། ཏན་ཏན་དེ་འདྲ་ཞིག་ད་མཛད་འཕྲིན་དེ་འདྲ་ཞིག་ཆགས་ཡོད་རེད་བསམ་གྱི་འདུག་དེ་འདྲ་ཞིག་སོང་ཙང་ང་ཚོ་ཁོ་ད་ལྟ་རྒྱ་ལོ་ལགས་ཀྱིས་ད་དངོས་གནས་ཀྱི་ལྷག་བསམ་རྣམ་དག་གི་ཐུགས་རེ་བསྐྱེད་ནས་དེབ་ཅིག་ང་ཚོ་འགྲེམས་སྤེལ་བྱེད་ཐུབ་ཡོད་རེད། ད་ང་ཚོ་དེ་ད་ལྟ་ཀློག་ཡག་བྱུང་ཡོད་མ་རེད། ད་ང་ཚོ་ཚང་མས་ཀློག་ཡག་གི་དེ་ང་རང་ཀློག་ཐུབ་ཡག་གི་རེ་བ་བྱེད་ཀྱི་ཡོད། ཡང་མ་འོངས་པར་དེབ་དེ་ནི་ཐོག་ལ་ཚང་མས་ཐུགས་སྣང་གནང་ནས་དེ་ཡར་ལྡན་གྱི་དུས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕར་ཕྱོགས་ཕེབས་ཡོང་ཐུབ་ཡག་གི་ནི་ཚང་མས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡག་ཡིན། ཐུགས་རྗེ་ཆེ། ཨ་ནི་ལྷག་པར་དུ་ཚང་མས་དེ་ནི་ཐུགས་རྗེ་ཆེ།